ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ད་ལྟའི་ཆར་ཡ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་གི་མདུན་ཐང་ལ་སླེབས་བསྡད་ཡོད། དེ་རིང་དཔལ་ལྡན་འབྲས་དཀར་སྤུངས་པའི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་གནང་བ་དང་། ད་ག་ནང་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དཔལ་ལྡན་འབྲས་དཀར་སྤུངས་པའི་ཁྲི་པའི་གསེར་ཁྲི་མངའ་གསོལ་གནང་སོང་། དེ་རིང་ཁྲི་སྟོན་གྱི་མཛད་སྒོ་འདིའི་ཐོག་ལ་ཡང་བོད་ཀྱི་བསྟན་བདག་བླ་ཆེན་རྣམ་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་སོགས་སྐྱ་སེར་མང་དག་ཞིག་ཕེབས་ཡོད་པ་རེད། འབྲས་སྤུངས་ཕྱག་བཏབ་མཁན་རྗེ་འཇམ་དབྱངས་ཆོས་རྗེ་རེད་བ་ལ། བྱས་ཙང་རྗེ་འཇམ་དབྱངས་ཆོས་རྗེ་ཕྱག་བཏབ་པ་ནས་བཟུང་སྟེ་ད་འབྲས་སྤུངས་ཁྲི་པ་ཟེར་ན་འབྲས་སྤུངས་ཀྱི་མཁན་པོ་གཙོ་བོ་འདི་རྗེ་འཇམ་དབྱངས་ཆོས་རྗེ་གནང་བསྡད་པ་རེད། ཨ་ནི་རྒྱལ་བའི་སྐུ་ཕྲེང་གཉིས་པ་དང་རྒྱལ་བའི་སྐུ་ཕྲེང་13པ་དང་ཨ་ནི་རྒྱལ་བའི་སྐུ་ཕྲེང་5པ་དང་དེ་འདྲའི་གི་སྐབས་ལ་ཨ་ནི་ད་ལྟ་ང་ཚོ་འབྲས་སྤུངས་དགོན་པ་གི་མཁན་པོ་གི་ཨ་ནི་འབྲས་སྤུངས་ཁྲི་པ་གི་མཚན་གནས་དེ་སྐྱབས་མགོན་རིན་པོ་ཆེ་བཞེས་གནང་ཡོད་རེད། དེ་བཞེས་གནང་བའི་གི་ད་ལོ་རྒྱུས་དང་དེ་ཡོད་པ་གཞིར་བཟུང་གིས་ང་ཚོ་འབྲས་སྤུངས་བླ་སྤྱི་ཟེར་ནས་ད་འབྲས་སྤུངས་ཀྱི་ཨ་ནི་ཁྲི་པ་དང་མཁན་ཟུར་ཚོ་དང་མཁན་པོ་དང་ཕྱག་མཛོད་དང་དགེ་བསྐོས་དེ་འདྲའི་ད་ཚོགས་པ་ཅིག་ཡོད་རེད། ཚོགས་འདུ་དེའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་མཚན་གནས་དེ་ཕུལ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བྱས་ཚོགས་འདུ་ཚོགས། ཐག་གཅོད་བྱུང་བ་ནང་བཞིན་རྡ་རམ་ས་ལ་ལ་བཅར་བ་རེད། རྡ་རམ་ས་ལ་བཅར་ནས་སྐྱབས་མགོན་རིན་པོ་ཆེ་ལ་ད་འབྲས་སྤུངས་ཁྲི་པ་གི་མཚན་གནས་བཞེས་རོགས་གནང་ཟེར་སྙན་སེང་ཞུས་འདུག་འོ་ཡིན་དང་ཡིན་ཟེར་བྱས་ཨ་ནི་ད་ག་རང་ཞལ་བཞེས་གནང་བ་རེད། ད་དེ་ལོ་བཞི་ལྔ་གི་གོང་ནས་ཞལ་བཞེས་གནང་བ་རེད། ཞལ་བཞེས་གནང་བ་གཞིར་བཟུང་གིས་ད་ང་ཚོ་ཁྲི་སྟོན་ནང་ལ་ཕེབས་ཡ་དེ་ད་འདི་བ་ཅིག་ཡིན། ང་ཚོ་ཕ་གི་རྡ་རམ་ས་ལ་རང་ལ་ཁྲི་སྟོན་གནང་ན་ཟེར་ཞུས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་མ་རེད། ད་འདི་བ་རང་ཡོང་ཞོར་ཅིག་ལ་ཅིག་ཡིན་གསུངས་བྱས། ད་ལོའི་འདི་བ་ཕེབས་པའི་སྐབས་དང་བསྟུན་ནས་ད་ང་ཚོའི་ཁྲི་པ་གི་ཁྲི་སྟོན་འདི་ཞུ་ན་ཟེར་ནས་ཞུས་དུས་ད་ག་རང་འགྲིག་གི་འདུག་གསུངས་བྱས། ད་དེ་རིང་དུས་ཚོད་ནི་ལྷག་དཀར་རྒྱལ་བའི་ཉིན་མོ་འདི་ལ་ཁྲི་སྟོན་གནང་རྒྱུ་བྱུང་བ་རེད་བ་ལ། བྱས་ཙང་ད་རྒྱལ་བའི་སྐུ་ཕྲེང་རིམ་པ་མང་པོ་གིས་འདུག་སེ་གནང་ཡོད་པ་ནང་བཞིན་ད་ལྟ་རྒྱལ་བ་སྐུ་ཕྲེང་14པས་ཀྱང་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་གི་ད་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཨ་ནི་འདི་གི་མཚན་གནས་ང་ཚོ་གི་ངོས་ནས་ཕུལ་ཐུབ་པ་རེད། སྐྱབས་མགོན་རིན་པོ་ཆེ་གི་ངོས་ནས་བཞེས་གནང་བ་རེད། ང་ཚོའི་མི་མང་མང་པོའི་ངོས་ནས་ད་འདི་གྲ་སྒྲིག་བྱས་པ་དེ་ཧ་ལས་པའི་གི་ད་འདི་ཞུ། ད་རྩ་བའི་འབྲས་སྤུངས་ཁྲི་པ་གི་མཚན་གནས་བཞེས་མཁན་ངོ་སྤྲོད་མདོར་བསྡུས་དེ་འདི་རེད། ད་ང་ཚོ་ཆོས་ཕྱོགས་ནས་བཞེས་པ་ཡིན་པ་ཡིན་ན་ད་མཚན་གནས་བཞེས་པ་དང་ཨ་ནི་དེ་ལ་དེ་ཞལ་འདོན་གསུང་ཡག་གི་རིམ་པ་དེ་མང་པོ་ཅིག་ཡོད་རེད། ད་དེ་ག་དེ་ཞལ་འདོན་དང་ད་བརྟན་བཞུགས་དེ་སྟབས་གཅིག་བྱས་བཞག་པ། ད་གང་ཅི་དུས་ཚོད་མ་ཁོམ་པ་ཡིན་སོང་ཙང་ང་ཚོས་ནི་བརྟན་བཞུགས་བྱས། ད་ད་ལྟ་ང་ཚོ་གི་དེ་རིང་གི་ཁྲི་སྟོན་མཛད་སྒོ་བྱེད་ཡ་དེ་སྲོལ་རྒྱུན་གྱི་བྱེད་སྟངས་རང་རེད། ད་དེང་དུས་ཀྱི་ཡིན་ན་ང་ཚོ་མི་སྣ་ངོ་སྤྲོད་བྱས་ཅིག་གཏམ་བཤད་བྱེད་ཡ་དང་དེ་འདྲ་ཡོད་རེད་བ་ལ། ད་དེ་མིན་པ་ད་སྐུ་རིང་ག་ས་སྐུ་མདུན་ཁོང་གིས་ད་སྐུ་ཁམས་དང་ད་དེ་འདྲ་ཡང་ཅིག་ཡུན་རིང་པོ་ནི་ང་ཚོ་ཁག་པོ་ཡོད་ཡིན་སོང་ཙང་ཨ་ནི་ད་སྲོལ་རྒྱུན་གྱི་དེ་བྱེད་རྒྱུ་བདམས་པ་རེད། བྱས་ཙང་ད་དེ་རིང་ང་ཚོ་གི་ཨ་ནི་བརྟན་བཞུགས་ད་ཕུལ་ཡ་དང་ཨ་ནི་ཁྲི་སྟོན་བྱེད་དུས་ད་གཙོ་བོ་དཔལ་ལྡན་ཡོན་ཏན་མ་འདོན་གྱི་འདུག་བ་ལ། ད་དེ་ལོ་རྒྱུས་ཀྱི་སྟེང་ན་ག་རེ་ཡོད་རེད་ཟེར་བ་ཡིན་ན། རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་རྒྱལ་ཚབ་རྗེ་དགའ་ལྡན་ཁྲི་ལ་ཨ་ནི་ཕེབས་པ་རེད། དེ་ཕེབས་དུས་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་དཔལ་ལྡན་ཡོན་ཏན་མ་གསུངས་རྗེས་ཨ་ནི་ཁྲི་ལ་དབང་བསྒྱུར་བ་རེད་བ། ད་འདི་ཡིན་ཙང་ད་ཁྲི་སྟོན་ག་འདྲ་ཅིག་གནང་བ་ཡིན་ན་དཔལ་ལྡན་ཡོན་ཏན་མ་གསུང་བའི་སྒོ་ནས་ཨ་ནི་ཁྲི་སྟོན་གནང་དགོས། ད་དེ་རིང་དཔལ་ལྡན་ཡོན་ཏན་མ་གསུང་དུས་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་དང་ཨ་ནི་འདི་ཚོ་ཕུལ་ཡ་དེ་ད་རྟེན་འབྲེལ་འདི་འདྲ་ཞིག་རེད།